ང་ཚོ་དེ་ཕར་འགྲོ་དེ་ཡོད་ག་ས། ཁུར་ཝལ་ཌེན་རུ་ཆི་བན་ནན་ད་དེ་ད་ཡུ་རོབ་ནང་ལ་རིང་ཤོས་རོགས་ཞིག་རེད། འོ་དེ་དང་དེ་རིང་གི་ད་ཁོ་རང་འདི་རེད། ཡུ་ཊུབ་པར་ཀོམ་ཚ་དང་ཤེས་རབ་ཁོ་རང་རེད། བླ་མ་ཞིག་དེ། ཨ་ནི། འདི་དེ་ལ་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ག་འདྲ་རེད། ཨོན་ཇུ་བཀྲ་ཤིས་བདེ་ལེགས་ལབ། ཨོན་ཇུ། འདི་ལྟ་དང་། དེ་ལ། ད་རེས་གང་གང་རྒྱག་སོང་སྟོན་འདི་ད་ཁ་སང་དེ་གང་རྒྱག་རེད་གང་ག་ལོ། གང་ཚར་དང་པོ། ད་ཐོབ་རྒྱག་ག་ལ་ད་ཌིག་རི་25ནས་མར་བབས་ནས་ད་ཞོགས་ཀས་ནས་ལྔ་རེད་ཟེར་བ། ད་གང་རྒྱག་ན་ཨ་མ་མ་མ་རི་གང་ད་གང་རེད། ད་ང་ཚོ་དྲང་པོ་ཞུ་དུས་ད་དེ་རིང་དམིགས་བསལ་གྱིས་ཁོ་རང་གིས་ཁྱེད་རང་ཚོ་ལ་ས་ཆ་གསར་བ་ཞིག་དང་ཨ་ནི་ཅིག་སིན་གསར་བ་ཞིག་སྟོན་ཡས་ཀྱི་འདོད་པ་ཞེ་པོ་ཞིག་ཡོད་ས་དེ་ཡིན་ཙང་ད་དེ་རིང་ཡུ་ཊུབ་པར་ཁོ་རང་གིས་ད་དེ་རིང་སིན་གསར་བ་ཞིག་ཁྱེད་རང་ཚོ་ལ་ཕུལ་ཡ་རེད་ཤག་ཨ་ནི་ཚང་མ་མཉེས་པོ་བྱས་ནས་ཝལ་ཌེན་འགྲོ་གི་ཡོད། ཨ་ནི་དང་པོ་གང་ཞུ་རྒྱག་ཤག་རི་གང་ལ་ཡོད་ད་དེ། ཁུར་ནས་ཁུར་ཝལ་ཌེན་འགྲོ་ཡ་ལ་སྐར་མ་ཆུ་ཚོད་ཕྱེད་ཀ་མ་ཟིན་ཙམ་འགོར་གི་ཡོད་ས་རེད། ད་ཕར་ལ་འོང་འོང་ད་ས་ཆ་གནམ་གཤིས་རེད་ག་རེ་ཡིན་ན་དཔེ་སྐྱིད་པོ་ཡོད་རེད། ད་མ་འོངས་པ་ལ་ཁུར་ཝལ་ཌེན་ད་རུ་ཆི་བན་ལ་ད་འདི་ནང་བཏང་ཡ་བྱོས་རེད། ཞོན་ནས་བསྡད་ནས་འགྲོ་ཡ་དེ་ད་ཡུ་རོབ་ནང་རིང་ཤོས་རོ་རེད། ད་དེ་རིང་ཁྱེད་རང་ཚོ་ལ་དེ་གཟིགས་མོ་ཕུལ་ཡ་རེད་ཤག་ཨ་ནི་མཉེས་པོ་ཅིག་གཟིགས་རོགས་གནང་། དགུན་ཁ་ཆེད་དུ། ད་ཤིང་ཚོ་ག་བ་བཏང་ཡ་ཡིན་ན་ཧང་མ་སི་ད་དངོས་གནས་ཁོ་རང་། ཡིན་ནའི་ད་དངོས་གནས་ཁོ་རང་། ལམ་ཁ་གི་གནས་སྟངས་དེ་འདྲ་རེད་ཤག་ལམ་ཁ་དཔེ་ཡག་པོ་རེད་ནས་ད་དེ་འདྲ་ང་ཚོ་རི་མཐོན་པོ་ཞེ་པོ་ཅིག་སྒང་སླེབས་ཚར་རེད། ད་ཕར་ལ་དེ་བཱས་འགྲོ་དུས་ད་བཱས་རྒྱབ་ལོགས་ལ་དེ་སའི་ཀལ་མང་པོ་ཞེ་པོ་ཞོན་ཤག་ནམ་རྒྱུན་ང་ཚོ་ཐག་རིང་པོ་འགྲོ་འགྲོ་ཡོད་ན་ནི་ཡིན་གཅིག་མིན་གཅིག་སའི་ཀལ་འགྲོ་ཞིག་ཐག་རིང་པོ་བཏང་དགོས་ན་ནི་བཱས་རྒྱབ་ལོགས་སྐྱོད་འདུག་ཟེར་ཡ་རེད། འོ་དེ་རེད་ད་དེ་ནས། ཨ་ནི་ཤེས་རབ་ལགས་ད་དེ་རིང་ང་ཚོ་ག་པར་འགྲོ་ཡ་རེད་ལ། ད་དེ་རིང་ང་ཚོ་ཆང་ཆང་འགྲོ་ཡ་རེད། ཆང་ཆང་རེས་གཟའ་ཉི་མ་ཆགས་ཟེར་གནམ་གཤིས་དེ་ད་ཡག་པོ་རེད་ཆགས་སོང་ཨ། ལགས་སོ། ཨ་ནི་ང་ཚོ་ཡ་ད་དེ་ཨ་ནི་ང་ཚོ་ཁུར་ཝལ་ཌེན་ལ་ཨ་ནི་གར་ས་ད་གར་ས་ཅིག་བན་ས་ཅིག་བཏང་ཡོད་རེད་ས། ལགས་ལགས། ཨ་དེ་ཅིག་བཏང་ག་འགྲོ་ན་བསམ་བྱུང་ཨ། ལགས་སོ། མི་མང་དེ་ཚོ་ཅིག་ཡ་ལྟད་མོ་ཅིག་བཟོས་ན། ཨོ་རེས་གཟའ་ཉི་མ་དེ་སྐྱིད་པོ་འདྲ་ཆགས་ཡོད་རེད་བ། ལགས་ལགས་ལགས། ཁྱེད་རང་སྐྱིད་པོ་དང་མཉམ་དུ་ལ་ནི་ཁྱེད་རང་གི་ད་ལྟ་ཕེ་རེན་དེ་ཚོ་ལ་རོགས་པ་དེ་ཚོ་ལ་གཟིགས་མོ་གསར་བ་ཞིག་ཕུལ་ཡ་ཡིན་པས། ཡ་ཨ་ནི་ཁོ་རང་ཚོ་དེ་སུད་སི་སླེབས་ན་ཨ་ནི་ཀུ་རེ་འདི་བ་དེ་ག་འདྲས་འདུག་ཨ་ནི་ཁོ་རང་ཚོ་ལྟད་མོ་དེ་མཐོང་གི་རེད་བ། ཨོ་ལགས་ལགས་ལགས། རྗེས་མ་ནི་སླེབས་ན་ལས་སླ་པོ་ཡོད་རེད་བ། ལགས། ད་ལྟ་རུ་ཆི་བན་ལ་ཡིན་དེ་ཡུ་རོབ་ནང་ནས་རིང་ཤོས་དེ་རེད་ལབ་འདུག་ཡུ་རོབ་ནང་ད་ལྟ་རིང་ཤོས་དང་ད་དེ་སྐད་གྲགས་འདྲ་ཞིག་འདུག་ལགས་ལགས་ལགས། ང་ཚོ་ཁ་ཚ་ལས་རེད་ཞེ་དྲག་ཞེ་དྲག་འགྲོ་ཡ་རག་གོ་མ་ད་ལོ་ཚང་མ་ལུང་པ་ཕྱི་ལོགས་སླེབས་འདུག་བ་ར། ལགས་ལགས། དེ་རིང་ལྷ་ས་ཉམས་ལྷ་ས་ཆོས་བ་ཞིག་འགྲོ་ཆགས་རེད། ད་གནམ་གཤིས་དེ་རིང་གྲང་མོ་འདུག་དངོས་གནས་ཁོ་རང་། གནམ་གཤིས་ད་ཧ་སང་གྲང་མོ་ཡིན་ལ་ཟེར་ནི་མེད། ཚང་མ་བྱམས་པོ་ཡིན། ལགས་སོ། རི་མཐོན་པོ་ཚོ་ལ་གངས་ཞེ་པོ་བརྒྱབ་སོང་དེ་རིང་ད། གངས་ཞེ་པོ་བརྒྱབ་འདུག་ལགས་སོ། མུ་མཐུད་ཡང་ནས་ཚང་མ་གཟིགས་ཀྱི་གཟིགས་ཀྱི་གནང་འདུག་ཨ། ད་ལྟ་ང་ཚོ་སླེབས་ལ་ད་དུང་སྐར་མ་10་15ཞིག་འགོར་ཡ་རེད་ཤག་ཁ་སང་དེ་གྲོང་གསེབ་ཁང་པ་འདྲ་བོ་ཡོད། དེ་བཞིན་དེ་སི་ནས་དེ་མ་འདྲ་འདྲ་བོ་ཞིག་འདུག་ཕྱི་ན་ནམ་རྒྱུན་ཡིན་ཁང་པ་ཚང་མ་ད་ཅིག་འདྲ་བོ་འདྲ་བོ་རེད་དོ། འདི་ལ་དམིགས་བསལ་གྱི་དེ་ཁང་པ་འདི་ཚོ་ཆུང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 ་བྱས། ཁ་སང་ནམ་རྒྱུན་དགུན་ཁ་འདྲ་བོ་ལ་དཔེ་མི་སྲིད་གནམ་གཤིས་གྲང་མོ་བརྩི་གི་རེད་ས་ཆ་འདི་ཚོ། སླེབས་འགྲོ་འདུག་ག་དུས་ནས་གངས་རྒྱག་སྐར་མ་2ནང་ལ་སྐར་མ་1་2ལ་སླེབས་འགྲོ་འདུག་ཨ་ནི་སྐར་མ་2ཙམ་སླེབས་འགྲོ་འདུག་གསུངས་སོང་། ཡ་ཁོ་རང་འདི་རེད། ཧེར་གོམ་ས་དང་ཡུ་ཊུབ་པར་རེད། རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས། རྒྱབ་སྐྱོར་གང་མང་མང་སབ་སི་ཀ་རའིབ་ཐམ་སབ་གང་ག་མུ་མཐུད། ཁྱོད་ཀྱི་ལྟད་མོ་གང་ཡོད་སྟོན་གྱི་ཐབས་ཤེས་བཏང་ཡོད། ཉི་མ་ཉི་མ་དུས་ཚོད་དུས་ཚོད་ཡར་རྒྱས་བཏང་ཡ་ག་ནི་འདུག་འབད་བརྩོན་བྱེད་ཀྱི་ཡིན་ས། ང་ཚོ་རིམ་པ་དེ་དེ་སླེབས་ཚར། ཡ་ད་ང་ཚོ་དེ་ལ་བཀག་ཡ་རེད། ང་ཚོ་དགུན་ཁ་འགྲོ་དེ་ལ་གངས་ཤུད་བཏང་ཡ་རེད། ཨོ་ཁེ་རྗེས་མ་སླེབས་པ་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེ་ཁང་པ་ཅིག་ཡོད་རེད། དེ་ཀོག་ལེ་རེད། པར་ཀིང་པ་ལ་སི་འདི་རེད། རིན་མེད་རེད། རོ། རིན་མེད་སྟེར་བ་དང་གོང་དང་གོང་། ལགས་སོ། རི་གང་གང་ཚ་གངས་རེད་ཤག་ད་དང་ཁྱེད་རང་ཚོ་རྣམ་པ་གཟིགས་དང་། དུས་ཚོད་འདི་འདྲ་ལ་ཡང་ད་གངས་ཞེ་པོ་རྒྱག་ཤག་དེ་ཊི་ཀཊ་གཏོང་རོགས། ཨ་ནི་ཊི་ཀཊ་དེ་ལ་བརྡུང་དགོས་རེད། སྒོ་རྩ་ལ་ཊིག་ལ་བརྡུང་ཡ་རེད། འགྲོ། ཡ། ཨོ་དེ་དེ་ཨོ་ཨེ། བས། ཤོད་ད། ཧ་མི་གོ་ད་གོ། ང་ཚོ་ལིབ་ནང་འགྲོ་ཡ་རེད། ལིབ་འདི་ནང་འགྲོ་ཡ་ཡིན། དེ་ལ་དེ་ད་ད་བལ་དེ་ལ། དེ་ལ་སྐྱིད་པོ་འདུག་བས། ཤེས་རབ་ག་འདྲ་འདུག་ཨོ་ཧང་སང་སྐྱིད་པོ་འདུག་ད་དངོས་གནས་གནམ་གཤིས་དང་རིའི་རྩེ་ལ་གངས་རེད་ཤག་གནམ་གཤིས་གྲང་མོ་ཞེ་དྲག་འདུག་དེ་སྤུ་གུ་ཞིག་ལས་ཚིག་ད། ཁ། ཨོ། འགྲོ་མ་ཤོ་འདི་བ་ནི་ལས་རེད། རུ་སྤན་ལ་ཅིག་བཏང་ཡོད་རེད། མི་གཉིས་སྤུ་གུ་ཆ་ལ་ཞོན་ན་ད་མི་གཅིག་གཅིག་ད་ཞོན་ན་འགྲིག་གོ་རེད། ཡིན་ན་སོ་སོ་མགྱོགས་པ་རེད། ཡིན་པས་སྐྱིད་པོ་ཡོད་རེད། ད་ལྟ་དེ་ལི་གི་འདུག་དེ། ད་དེ་སྤུ་གུ་ཅིག་ལི་གི་འདུག་མ་ཤོ་ང་ཚོ་འདི་འདྲ་ལས་ཡིན། འདི་ན་ཞོན་ལས་ཡིན། མ་ཤོ་གཅིག་ཕྱིན་ན་ཀེམ་ར་རྒྱག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་བྲེན་ས་ཚང་མ་སོ་སོ་ཟིན་དགོས་རེད་བ། འདི་ཡིན་ཙང་ཀེམ་ར་ཤུད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ལྟ་ཡ་ཡིན། གལ་སྲིད་བཏང་ཐུབ་ཡ་རེ་བ་བྱེད་ཀྱི་ཡོད། ཐུབ་ཉེན་ཁ་པོ་འདུག་ས་ཆ་གངས་ཞེ་པོ་རྒྱག་སོང་། ད་སུད་སི་ལ་ཁ་སང་ནས་གངས་རྒྱག་གི་འདུག་སོ། ཧང་སང་གྲང་མོ་འདུག་དེ་བ་ཕྱུགས། བ་ཕྱུགས་དེ་ཚོ་དེ་སུད་སི་གི་བ་ཕྱུགས་དེ་དེ་ཞིག་ལིག་འདུག་ད་མ་ཤོ་འདི་ལས་རེད། དེ་སུད་སི་གི་བ་ཕྱུགས། བ་ཕྱུགས་ག་རེ་བྱས་ནས་བསྡད་ཀྱི་ད་ང་ཚོ་བསྡད་འགྲོ་དེ་ཡོད། ཝའོ། ཝའོ། སེམས་ད་ཧང་སང་སེམས་ཡག་པོ་འདུག་ད་དེ་ཕྱི་ལ་རུ་ཆུ་བར་ནས་ཡོད། འདི་འགྲོ་ཡ་རེད་ཤག་དེ། ཁྱེད་རང་ཚོ་སྟོན་གོ་ཕར་འགྲོ་འདུག་ཨ་ཅིག་ད་འདི་ནང་ཞོན་ཡ་རེད་ཤག་མི་གཉིས་གཅིག་དོང་གཅིག་རྒྱབ་ཕྱིན་ཡོད། ཁོ་གི་བྲེམ་སེ་ཀ་འགྲོ་ཡ་རེད་ཤག་ཡིན་ད་ཤེས་རབ་ཁོང་ཚོ་ཕར་འགྲོ་བསྡད་ཤག་ད་ད། གངས་ལ་དེ་སྤུ་གུ་འདི་ཚོ་རྩེད་མོ་རྩེ་གི་ཡིན་ལབ་ཀྱི་ད། དེ་བཞིན། ཁ་ཅིག་ཡོད། ཁྱེད་རང་ཀོཊ་འདི་གང་ལ་གོན་ཡང་ཀོཊ་མར་ཧ་གོ་ཡོད། ག་རེ་འོ་ཧོ་ང་དྲན་པ་བྱས། ཨོན་ཇུ། ཨོན་ཇུ། པཱ་ལགས་ག་ལ་གང་འདི་ཁྱེད་རང་ཚོ་ཧམ་ཀོ་འདི་ཀོཊ་གང་ལ་གོན་ཡང་ཀོཊ་རེད་པས། ནི་ཁར་ཆིན་ཤི་གི་རེད་པས་པེ་ལ། ད་འདྲིས་ད་མ་འགྲོ་མང་མ་འགྲོ། འདི་ལ་དངོས་གནས་མ་སི་ཡ་གངས་རྒྱག་ཤག་འདི་གངས་རྒྱག་གི་འདི་དྲན་མ་སོང་། ད་ང་ཚོ་ཡི་རོགས་པ་ཡུ་ཊུབ་པར་དེ་གི་ཌོ་རོན་བཏང་བསྡད་ཤག་པ། ཌོ་རོན་བཏང་བསྡད་ཤག་ལེ། ཡུ་ཊུབ་པར་ཤེས་རབ་རེད། ཡུ་ཊུབ་པར་ཤེས་རབ། གོམ་ས་ཚང་ཤེས་རབ། ཁྱེད་རང་ཚོ་སབ་སི་ཀ་རའིབ་དང་ལའིཀ་ཚང་མ་བྱེད་ཤོག་གར་དུ། པེ་ལ་ཁྱོད་གང་ལག་པ་ཅོ་ལག་པ་ཁྱེག་མིན་ཏེ། པེ་ལ། པལ་ཏི་ཏ་ད། ཨོ་ད་ཁོང་ཚོ་སླེབས་བསྡད་ཤག་ད་ངའི་རོགས་པ་སླེབས་བསྡད་ཤག་ལོ་ཏི་ཡ། ཁོང་ཚོ་སླེབས་བསྡད་ཤག་ད་ང་ཚོ་དང་པོ་སླེབས་སོང་། ང་དང་དབང་ཕྱུག་གཉིས་དང་པོ་སླེབས་ས། དབང་ཕྱུག་སྐྲག་མ་ས། སྐྱིད་པོ་འདུག་དབང་ཕྱུག་རྗེས་མ་འགྲོ་བ་ར། རྗེས་མ་གནམ་གཤིས་ཡག་པོ་ད་ལྟ་དགུན་ཁ་ར་ཡོད་གྲང་མོ་འདུག་ད་དེ་པཱ་ལགས་སླེབས་པས། ཁྱེད་རང་པཱ་ལགས། པཱ་ལགས་སླེབས་སོང་ད། པཱ་ལགས་ལ་ད་ཐོབ་སོང་ད། པཱ་ལགས་ཤོར་སོང་ལབ། ཨོ་ཤོར་སོང་། པཱ་ལགས་བློ་ཁོག་མི་འདུག་ལབ། པཱ་ལགས་བློ་ཁོག་མི་འདུག་མགྱོགས་པོ་ཤོག་ལབ། མགྱོགས་པོ་ཤོག་ད་སླེབས་སོང་ད་རེད་དེ། ད་ང་ཚོ་བན་བཏང་ཚར་ཡིན་པ། ད་བན་མར་བབས་སླེབས་སོང་དེ། པཱ་ལགས་སླེབས་སོང་། མར་ཤོག་དེ་ཤིང་ག་དུ་ཤོག་འོ་དེ་ཕ་མར་ཤོག་ད། འཛུགས་འགྲོ་ཡ་ད་ཊེན་ཊེན། ཊེན་ཡག་པོ་བཏང་ད། ཤུགས་རྒྱབ། ཤུགས་རྒྱབ། ད་ག་ལ་ཟེར་གྱི་ཚང་མ་ལྟོས་ཤིག་ད། ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ། ཡིན་ན་སྤུ་གུ་རྩེད་མོ་རྩེ་ས་དཔེ་ཡག་པོ་འདུག་སྤུ་གུ་དེ་ཚོ་དེ་རྩེད་མོ་འདྲ་མི་འདྲ་རྩེ་ས་འདུག་ཡ། དེ་ནས་ཊེན་གྱི་ཟེར་རྒྱུ་འདྲ་བོ་དང་འདྲ་མི་འདྲ་རྩེད་མོ་རྩེ་ས་འདུག་འདི་ཀེམ་པིང་བྱེད་མཁན་འགྲོ་ན་འདི་ཀེམ་པིང་བྱེད་ས་ཡང་ས་ཆ་དེ་འདུག་ཡ། སོ་སོ་ཡང་ཀེམ་པིང་བསྡད་མཁན་འགྲོ་ན་ཡང་ཚེ་འདི་ནས་ཁང་པ་འདི་འདྲ་གླ་ཡ་ས་རེད། འདི་ཀེམ་པིང་ཁོ་རང་ང་ཅིག་རེད་ཤག་འདི་ཡག་པོ་འདུག་སོ་སོ་འདི་འདྲ་བོ་གླ་ཡ་འདུག་ར། འོ་འདི་འདྲ་རེད་ཤག་ད་འདི་ས་ཆ་འདི་ཀུར་ཝལ་ཌེན་རེད། ས་ཆ་ག་འདྲ་འདུག་ལྷན་རྒྱས་རྣམ་པ་ཚོ། སྤྲོ་ཡོད་རེ་བ་ཡོད། སྤུ་གུ་ཚང་མ་ད་ཚར་རེད། ད་སྤུ་གུ་ད་ཚར་ཡིན་ད། ད་ཕེབས་ཡིན་པས། ད་མར་ལོག་འགྲོ་ཡིན་ད། ཨོ་ཁེ་ལགས་སོ། ད་ང་ཚོ་མར། འདི། ལགས་སོ། ད་ང་ཚོ་ག་ལེ་ག་ལེ་ཀུར་ལ་མར་ལོག་ད་ཕ་ཡིན། ཨོ་ཁེ་ཡ། དེ་ནི་ག་ལེ་ཕེབས་གོ། ཡ་ཡ། ལགས་སོ། ལགས་སོ། ད་ཁོ་རང་ཕེབས་འགྲོ་ཡ་རེད་ཤག་ཨ་ནི་ལགས་ལ་ག་རེ་ག་རེ་ཞུ་ཡ་ཡོད། སབ་སི་ཀ་རའིབ། ཞུ་ཡ་མི་འདུག་ད་རེས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཕ་གི་ལ་སྡུག་ཤོས་ཅིག་ལ་པར་རྒྱག་ཆོག་མི་འདུག་ཨ་ནི་པར་ད་རྒྱག་ཡ་རག་མ་སོང་། ཨ་ནི་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ག་རེ་ད་སབ་སི་ཀ་རའིབ། ཡིན་གཅིག་མིན་གཅིག་ངའི་ཁ་ཅིག་ལྟད་མོ་དེ་ཡག་པོ་བྱུང་ན་ཁྱེད་རང་ཚོ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་དཔེ་ལ་ཡིན་ད་ལའིཀ་ཤེར་སབ་སི་ཀ་རའིབ་ཅའོ།